ང་ཚོ་དེ་རྩི་ཤིང་སྨན་རིགས་ལ་ཐུག་དེ་ནས་ད་འདི་ལ་དེང་དུས་ཀྱི་ང་ཚོ་ད་སྐྱེ་དངོས་རིག་པ་དང་གཏེར་དངོས་རིག་པ་སོགས་ཀྱི་དེ་ནས་ས་བཅད་དབྱེ་སྟངས་ཟེར་དགོས་མ་ནི་ད་ཞོར་ཁུ་ཟེར་དགོས་ན་དེ་འདྲ་བྱས་ཡོང་དུས་ད་འདིའི་ནང་ལོགས་ལ་རྒྱ་སྐད་ཡིན་ན་矿物དང་དེ་ནས་植物དང་动物ཟེར་དེ་འདྲ་ས་བཅད་འདྲ་ཆེ་བ་གསུམ་ཡོད། དེའི་ནང་ནས་ད་矿物ཟེར་མི་ད་དེང་སང་ང་ཚོ་དེ་བོད་སྐད་ཚུར་བསྒྱུར་དུས་གཏེར་དངོས་ཟེར་དེ་འདྲ་བསྒྱུར་དགོས་རེད། ད་དེའི་ཁོངས་གཏོགས་དེ་ཆོག་ཆོག་ཅིག་ཞུས་ཚར་བ་བྱས། ད་ང་ཚོ་དེ་རིང་འདི་ནས་ད་植物ཟེར་མི་དེ་ཡིན། ད་འདི་植物ཟེར་མི་དེ་གི་ད་ལྟ་བོད་སྐད་ཀྱི་མིང་དེ་ད་ལྟ་དེ་ཟེར་བཞེད་སྲོལ་ཟེར་དགོས་ན་འདྲ། དེ་ཚུར་བསྒྱུར་དུས་བཤད་སྲོལ་མི་འདྲ་བ་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་བྱེད་དུས་ད་དེའི་ནང་ལ་དེ་འདྲ་ཅིག་བྲིས་ཡོད། རྩི་ཤིང་རིག་པ་གི་སྤྱི་བཤད་དེ་ལ། རྩི་ཤིང་ཞེས་པ་ནི་ས་ལ་སྐྱེས་པའི་རྩྭ་དང་ཤིང་སྔོ་ལྡུམ་བུ་སོགས་ཀྱི་མིང་ཡིན་ཞིང་། དེང་རབས་ཚན་རིག་པའམ་སྐྱེ་དངོས་རིག་པའི་རྒྱ་སྐད་ཀྱི་植物ཞེས་པའི་གོ་དོན་དང་མཚུངས་པ་ཞིག་ཡིན། དེང་དུས་ཁ་ཅིག་གིས་སྐྱེ་དངོས་དང་སྐྱེ་དངོས་སྨན་རྫས་ཞེས་པར་བསྒྱུར་བ་ནི་རྒྱ་སྐད་ཀྱི་生物དང་生物药品ཞེས་པའི་དོན་བསྒྱུར་བའི་ཐ་སྙད་གསར་པ་ཡིན་ཞིང་། དེའི་ནང་དུ་རྩི་ཤིང་དང་སྲོག་ཆགས་གཉིས་ཀ་སྟེ་སྐྱེ་བའི་དངོས་པོ་ཐམས་ཅད་འདུས་པའི་དོན་ཡིན། འདི་བྱས་ཡོང་དུས་ད་ལྟ་ང་ཚོ་དེ་འདྲ་སློབ་དེབ་འདྲ་བསྒྲིགས། དེ་ནས་ད་ང་ཚོ་标本室དེ་ཚོ་ལ་སོགས་པ་དེ་ནས་སྒོ་བྱང་རྒྱག་དེ་བྱེད་དུས་སྐྱེ་དངོས་སྨན་རྫས་ཁང་ཟེར་མི་འདྲ། དེ་ནས་སྐྱེ་དངོས་སྨན་རྫས་ཟེར་དེ་འདྲ་འབྲི་གི་ཡོད་རེད་བོད་ཡིག་ལ། ད་དེ་ག་འདྲའི་འོང་འདུག་ཟེར་ན། དེ་ནས་སྐྱེ་དངོས་ཞེས་པ་དེ་དང་པོ་ག་ནས་བྱུང་འདུག་ཟེར་ན། རྒྱ་སྐད་ཀྱི་生物ཞེས་པ་དེ་ནས་ཚུར་བསྒྱུར་འོང་དུས་དེ་སྐྱེ་དངོས་ཟེར་དེ་འདྲ་བསྒྱུར་ཡང་བསྒྱུར་རེད་འདུག་ད་དེ་བྱས་འོང་དུས་生物ནང་ལ་དེ་ནས་ད་动物དང་植物གཉིས་ཀ་འདུས་བསྡད་ཡོད་པ་ད་ལྟ་ང་ཚོ་སློབ་མ་རྣམ་པ་གིས་ཤེས་ཀྱི་རེད། ད་ང་ཚོའི་གྲས་པ་དེ་ནས་ལྷ་རྗེ་རྒན་པ་དེ་ཚོ་གིས་དེ་ཚོ་ཤེས་ཀྱི་མ་རེད། དེ་ནས་སྐྱེ་དངོས་ཟེར་དུས་དེ་ནས་སྐྱེ་འཆི་གི་དེ་འདྲ་སྐྱེ་བ་དང་འཆི་བ་གཉིས་ཀ་ཡོད་པའི་གི་ད་དེ་ག་རེ་ཟེར་དགོས་རེད་གོ། དངོས་པོ་དེ་ཚོ་ལ་གོ་འགྲོ་བ་དེ་འདྲ་བྱས་འོང་འདུག་དེ་བྱས་འོང་དུས་དེ་ནས་ད་ལྟ་现代生物གི་ནང་ལོགས་ལ་植物དང་动物གཉིས་ཀ་འདུས་བསྡད་ཡོད་རེད་བ། ཨ་ནི་དེ་བྱས་འོང་དུས་སྐྱེ་དངོས་ཀྱི་ནང་ལོགས་ལ་ད་སྲོག་ཆགས་དང་རྩི་ཤིང་གཉིས་ཀ་འདུས་བསྡད་པ་དེ་འདྲ་ཅིག་ཡོང་དགོས་ཀྱི་འདུག་གལ་ཏེ་ང་ཚོས་རྩི་ཤིང་རྐྱང་རྐྱང་ལ་སྐྱེ་དངོས་ཟེར་མིང་བཏགས་པ་ཡིན་ན། ཨ་ནི་ད་རྒྱ་སྐད་ཀྱི་生物ཞེས་པ་དེ་བོད་སྐད་ལ་ཚུར་བསྒྱུར་དགོས་ན། ད་ནི་སྐྱེ་དངོས་རེད་མ་གཏོགས་ད་བསྒྱུར་ཐབས་མེད་པ་འདྲ་ཅིག་བསྒྱུར་མ་བདེ་བ་འདྲ་ཅིག་ཟེར་དགོས་ན་འདྲ། ད་དེ་སྔ་བསྒྱུར་བཞག་པ་ཚང་མ་ལ་生物ཚང་མ་ལ་སྐྱེ་དངོས་ཟེར་བསྒྱུར་བཞག་རེད། དེ་ང་ཚོས་འདིའི་ནང་ལ་སྐྱེ་དངོས་དང་དེ་དེའི་ནང་གསེས་ཀྱི་རྩི་ཤིང་གཉིས་ཁྱད་པར་ཅིག་མེད་པ་ཡིན་ན། ད་生物དང་植物གཉིས་ལ་ཁྱད་པར་ཅིག་མེད་པ་ཡིན་ན། ཚང་མ་ལ་སྐྱེ་དངོས་སྐྱེ་དངོས་བྱས་བཞག་ན་དེ་སྟབས་བདེ་པོ་ཅིག་ཡོང་གི་མི་འདུག་དེ་བྱེད་དུས་ཁ་ཤས་ཀྱིས་ད་ཁོ་རང་སྐྱེ་དངོས་ཟེར་བྲིས་བཞག་ན་ད་སྐྱེ་དངོས་རེད་ནི་རེད། དེ་ནི་生物ཁོ་རང་ག་ན་འགྱུར་ག་འདྲས་འགྱུར་ནི་མ་འགྱུར་ནི་ང་ཚོ་ཇུས་གཏོགས་དགོས་ཀྱི་མ་རེད་ཟེར། དེ་འདྲ་ཟེར་གྱི་འདུག་སྟེ། དེ་ཟེར་ན་དེ་ནི་ང་ཚོ་ཅིག་ཡི་གེ་ནང་ལ་བལྟ་འོང་སྐབས་སུ་ལ་དེ་གཉིས་ལ་ཁྱད་པར་ཅིག་ཡོད་པ་དེ་འདྲ་འོང་འདུག་དུས། དེས་ན་དེ་ནི་ད་ལྟ་植物དེ་ལ་རྩི་ཤིང་ཟེར་བསྒྱུར་ཡོད། རྩི་ཤིང་ཡིན་ན་སྐྱེ་དངོས་ཡིན་པས་ཁྱབ་ཀྱང་། སྐྱེ་དངོས་ཡིན་ན་རྩི་ཤིང་ཡིན་པས་མ་ཁྱབ་པར་སྲོག་ཆགས་ཟུར་དུ་ཡོད་པ་དང་། སྔོན་གྱི་སྨན་གཞུང་ཚད་ལྡན་རྣམས་ལས་ཀྱང་སྐྱེ་དངོས་ཞེས་པའི་ཐ་སྙད་དེ་ཁོ་བོས་མཐོང་མ་མྱོང་ཞིང་། དེ་སྔ་དཔེ་ཆ་རྙིང་པ་དང་དེ་ནས་བསྟན་བཅོས་རྙིང་པ་དེ་ཚོ་ལ་སོགས་པ་ལ་སྐྱེ་དངོས་ཞེས་པ་གི་ཐ་སྙད་དེ་དེ་ནས་ག་མཇལ་རྒྱུ་མི་འདུག་དེ་ནས་ད་འདི་སྐྱེ་དངོས་ཟེར་མི་དེ་དང་པོ་ང་ཚོ་ཚིག་མཛོད་ཀྱི་ནང་ལ་རྒྱ་སྐད་ཀྱི་生物ཞེས་པ་དེ་ཚུར་བསྒྱུར་འོང་དུས་དེ་ནས་སྐྱེ་དངོས་ཟེར་མིང་བཏགས་བཞག་པ་དེ་འདྲ་རེད་དེ་ཤག་རྩི་ཤིང་ཞེས་པ་ནི་སྔ་དུས་ནས་ས་ལ་སྐྱེས་པའི་དངོས་པོ་མཚོན་པའི་བོད་རང་གི་ཐ་སྙད་དེ། དཔེར་ན་གནམ་ནས་ཆར་བབས་ས་ཡི་རྩི་ཤིང་རྒྱས་ལྟ་བུ་དང་། གནམ་ནས་ཆར་ཆུ་དུས་སུ་འབེབས་ས་ལ་རྩི་ཤིང་ལོ་ཕྱུགས་ལེགས་ཞེས་པ་སོགས་ཡོད་པ་དང་། ཁྱད་པར་དུ་གསོ་བ་རིག་པའི་སྐབས་སུ་ཡང་རྩི་ཤིང་ཞེས་པའི་ཐ་སྙད་ཡོད་པ་དཔེར་ན་རིན་སྤུངས་མཛེས་རྒྱན་ལས། དེ་ཕྱིར་ས་སྟེང་སྨན་མེད་པས་ས་རྡོ་རྩི་ཤིང་གང་ཡང་མེད། སྨན་ལ་བདུད་རྩིའི་མཐུ་ཁྱབ་པས་ནུས་ལྡན་ནད་ཀུན་འཇོམས་བྱེད་དེ་ཞེས་དང་། རྫོང་འཕྲང་འཕྲུལ་གྱི་ལྡེ་མིག་ལས། དང་པོ་རིན་པོ་ཆེའི་སྨན་དང་ས་རྡོའི་སྨན་དང་། རྩི་ཤིང་གི་སྨན་དང་སྔོ་སྨན་དང་སྲོག་ཆགས་ཀྱི་སྨན་ནོ་ལྔ་རུ་འདོད་དོ། ཞེས་དང་། སྔོན་པོ་སྨན་གྱི་གཏེར་མཛོད་ལས། གང་དག་རི་རབ་ཁང་ཁྱིམ་དུ་རྩི་ཤིང་ནགས་ཚལ་གསོ་བའི་སྨན། ཞེས་གསུངས་པ་སོགས་ལྟ་བུའོ། དེས་ན་སྐབས་འདིར། གྲི་བོ་རྩི་ཤིང་ལ་བསྒྱུར་ནས་ཐ་སྙད་དེ་ལྟར་བཏགས་པ་སྟེ། གལ་ཏེ་སྐྱེ་དངོས་ཞེས་པ་ཡོད་ན་སྲོག་ལྡན་དང་སྲོག་མེད་གཉིས་ཀར་གོ་དགོས། འདིའི་ནང་ལོགས་ལ། སྐྱེ་དངོས་ཞེས་པ་གི་ཐ་སྙད་ཡོད་ན་དེའི་ནང་ལ་དེ་ནི་གྲི་བོ་དང་སྡོང་བོ་གཉིས་ཀ་གི་ད་གོ་བ་ལེན་དགོས་ཀྱི་ཡོད། ཨ་ནི་དེ་བྱེད་དུས་འདིའི་ནང་གི་གྲི་བོ་དེ་དེ་ནི་ད་བོད་སྐད་དུ་རྩི་ཤིང་ཞེས་པ་ལ་སྦྱོར་གྱི་ཡོད་ཟེར། དེ་ཁྱེད་རྣམ་པ་གི་སེམས་ལ་ངེས་དགོས་གི། སེམས་ལ་ངེས་དགོས་གི་ཟེར་དེ། རྗེས་མ་ཁྱེད་རྣམ་པ་གི་རྩི་ཤིང་ཟེར་མིང་བཏགས་གི་ཡིན། སྐྱེ་དངོས་ཟེར་མིང་བཏགས་གི་ཡིན། དེ་ང་གི་ཇུས་གཏོགས་ཞེ་པོ་དགོས་གི་མི་འདུག་དེ་འདིའི་ནང་ནས་དེ་ནི་སྐྱེ་དངོས་ཟེར་བ་ཐོན་ཡོང་ན་དེའི་ནང་ལ་དེ་ནི་སྡོང་བོ་གྲི་བོ་གཉིས་ཀ་འདུས་ཏེ་ཡོད། འོ་དེ། དེ་འདྲ་ཅིག་ཆགས་ཀྱི་འདུག་འདི་ང་ཚོ་ད་ལྟ་学术观点ཟེར་དགོས་ན་འདྲ། དེ་ནི་མཁས་པ་སོ་སོ་གི་གོམས་གཤིས་ཟེར་དགོས་ན་འདྲ། དེ་འདྲ་རེད། ང་ཚོའི་སློབ་གྲྭ་གི་ད་ལྟ་དགེ་རྒན་རྣམ་པ་གི་སློབ་ཚན་ཁྲིད་དེ་བྱེད་པའི་སྐབས་སུ་ལ་སྐྱེ་དངོས་སྨན་རྫས་རེད། སྐྱེ་དངོས་སྨན་རྫས་རེད་གསུངས་དུས། སྐྱེ་དངོས་སྨན་རྫས་རེད་གསུངས་དུས་དེ་ནི་སློབ་ཚན་ག་རེ་ཁྲིད་ཀྱི་འདུག་དེ་ན་གྲི་བོ་གི་སྨན་དེ་སློབ་ཚན་ཁྲིད་ཀྱི་ཡོད་རེད། འོ་དེ་འདྲ་བྱས་ཡོང་དུས། ཡོ་ཡོ་ཡོ། ཁྱེད་རྣམ་པ་ཞིབ་འཇུག་སློབ་མ་རེད། ཞིབ་འཇུག་སློབ་མ་བྱས་ཡོང་དུས་དེ་ནི་དཔེར་ན་ད་ཐ་སྙད་ཙམ་ལ་ཡང་ཞིབ་འཇུག་བྱེད་དགོས་ཀྱི་རེད། དེ་འདྲ་བྱེད་དུས་འདྲ་ཆགས་པོ་འདུག་ན་བྱེད་ཆོག་གི་རེད། འདྲ་ཆགས་པོ་མི་འདུག་ན་བྱེད་དགོས་ཀྱི་མ་རེད། འདིའི་ནང་ལ་དེ་ནི་བཤད་བཞག་པ་གལ་ཏེ་སྐྱེ་དངོས་ཞེས་པ་གི་ཐ་སྙད་ཐོན་ཡོང་ན་དེའི་ནང་ལ་རྩི་ཤིང་དང་སྲོག་ཆགས་གཉིས་ཀ་འདུས་ཏེ་ཡོད། དཔེར་ན་生物学家ཡིན་ན་དེ་ནི་ཁོ་གི་གྲི་བོ་ཤེས་ཀྱི་ཡོད་རེད་ལ་སྡོང་བོ་ཤེས་ཀྱི་ཡོད་རེད། དེ་ནི་植物学家ཡིན་ན་ཡང་དེ་སྲོག་ཆགས་ཀྱི་དེ་ཚོ་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་བྱས་ཡོང་དུས་ད་ལྟ་སྐྱེ་དངོས་དང་རྩི་ཤིང་ཞེས་པ་ཐ་སྙད་དེ་འདིའི་ནང་ལ་བེད་སྤྱོད་གཏོང་སྟངས་དེ་འདྲ་བྱས་ཡོད་ཟེར་གསལ་བཤད་བྱེད་རྒྱུ་དེ་དེ་འདྲ་ཡིན། སྐབས་འདིའི་རྩི་ཤིང་སྨན་གྱི་སྡེ་ཚན་དབྱེ་ཐབས་ནི། རྩི་སྨན་དང་ཤིང་སྨན། སྔོ་ལྡུམ། ཞིང་སྐྱེས་འབྲུ་རིགས་བཅས་སྡེ་ཚན་ལྔ་རུ་ཕྱེ་ཞིང་། རྩི་སྨན་གྱི་ནང་དུ་གི་ཝང་དང་གླ་རྩི། དོམ་མཁྲིས། བྲ་ཤུན་སོགས་སྲོག་ཆགས་དང་གཏེར་དངོས་ཀྱི་སྨན་རིགས་བཀོད་པ་ནི་སྔོན་གྱི་བསྟན་བཅོས་ཀྱི་དགོངས་པ་ཡིན་པ་དང་། ད་ལྟ་ང་ཚོ་ཨ་འདྲེ་ཅིག་ད་གྲི་དེ་འདྲ་བྱེད་པའི་གི་སྐབས་སུ་ལ་སྐབས་འདིར་ཞེས་པ་ཅིག་འགྲེལ་པ་དེ་ཚོ་དེ་བཞིན་འདྲ་མི་འདྲ་ཐོན་ཡོང་དུས་སྐབས་འདིར་ཞེས་པ་ཅིག་དེ་འདྲ་ཅིག་ཐོན་ཡོང་ན་དེ། དེའི་ཐ་སྙད་དེ་གི་ཆ་ཚང་བ་དེ་ཁོ་རང་ཡོད་ཚད་ཁོ་རང་དེ་འགྲེལ་པ་བྱེད་ཐུབ་ཀྱི་མེད་ན། ད་ལྟ་ང་ཚོ་སློབ་ཚན་འདིར་ཁྲིད་པའི་སྐབས་སུ་དཔེ་ཆ་དེའི་ནང་ལ་ཟེར་ག་ན་ཅི། དེའི་ནང་ལ་དེ་འདྲ་བྱས་པ་ཡིན་ཟེར་སྟོན་པ་དེ་འདྲ་རེད། དེ་བྱེད་དུས་སྐབས་འདིའི་རྩི་ཤིང་གི་སྨན་གྱི་སྡེ་ཚན་དབྱེ་ཐབས་ནི་ཟེར། ད་འདི་འཁྲུངས་དཔེ་དེབ་དེའི་ནང་ལ་ཡིན་ན་འདྲ། འོ་དེ་ནས། ང་གི་ད་རེས་སློབ་ཚན་དེ་ཁྲིད་པའི་སྐབས་སུ་ཡིན་ན་འདྲ། ད་དེ་དེ་འདྲ་ཅིག་གོ་བ་ལེན་དགོས་གི། འདི་ཚོ་ང་ཚོ་དེ་ནས་ཞིབ་འཇུག་བྱེད་པའི་གི་སྐབས་སུ་ལ་དེ་འདྲ་པོ་ལ་དེ་ནས་ཐ་སྙད་ཟེར་མི་ད་དེ་ནས་ཡི་གེ་ཟེར་མི་འདི་ཚོ་ལ་ལྟ་འོང་བའི་སྐབས་སུ་ལ་ཞིབ་ཅིང་ཕྲ་བ་ཅིག་བྲི་བའི་གི་སྐབས་སུ་ལ་དེ་འདྲའི་ཅིག་བསམ་བློ་བཏང་བྲི་དགོས་གི། དེ་ནས་སློབ་སྦྱོང་བྱེད་པའི་གི་སྐབས་སུ་ལ་ཡང་དེ་འདྲའི་ཅིག་ནི་མ་གཏོགས་ཆོག་ཆོག་དེ་འདྲའི་ཅིག་བཤད་དུ་བསམ་བསམ་ཅིག་ཅིག་ཀློག་ཚར་དུས་དེ་ནས་གོ་བ་ལེན་ནོར་ཤོར་འགྲོ་བ་དང་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་བྱེད་དུས་སྐབས་འདི་ཞེས་པ་དེ་ཡང་དེ་འདྲ་ཅིག་འདིའི་སྐབས་སུ་དེ་འདྲ་ཡིན་སྲིད། ཡིན་ན་དེ་ནི་གཞན་དག་ལ་དེ་འདྲ་ཚང་མ་ལ་དེ་འདྲའི་ཁྱབ་པའི་ཆེད་ངེས་པ་ཆེ་ཡོད་ཀྱི་མ་རེད། ཡང་སྐབས་སྐབས་སུ་ལ་དེ་ནི་ས་བཅད་དབྱེ་སྟངས་དེ་ཚོ་མི་འདྲ་བ་མང་པོ་རེད། འོ་དེ་འདྲ་བྱེད་དུས་འདིའི་སྐབས་སུ་ས་བཅད་དབྱེ་སྟངས་དེ་དེ་འདྲ་བྱས་ཡོད། ཤིང་སྨན་དང་སྔོ་ལྡུམ་གྱི་དབྱེ་བ་འབྱེད་སྐབས། མུའུ་པན་ཀྲི་ཝུ་དང་ཚའོ་པན་ཀྲི་ཝུ་ཞེས་པའི་དེང་རབས་རྩི་ཤིང་རིག་པའི་དབྱེ་ཐབས་ལྟར་བཀོད་ཡོད། ཤིང་དང་སྔོ་སྨན་གཉིས་དེ་ནི་ཡང་ཁྱད་པར་ཏོག་ཙམ་ཡོད་པ། འདི་ང་ཚོ་ཤིང་དང་སྔོ་གཉིས་ཁྱད་པར་གཙོ་ཆེ་བ་དེ་དེ་ནི་ཤིང་གི་རིགས་དེ་ཚོ་ད་དགུན་ཁ་ལོ་མ་ལྷུང་དང་མི་ལྷུང་རེད་མི་ཚད་དེ་ནི་སྡོང་པོ་དེ་ཚོ་བསྡད་བཞག་པ་དེ་འདྲ། ཤིང་གི་ཁོངས་གཏོགས་བྱས་པ། ད་ལྟ་ང་ཚོ་རྒྱ་སྐད་ཀྱི་དེ་ཀོན་མོ་ཞེས་པ་དེ་ཚོ་དང་ད་ཆའོ་མོ་ཞེས་པ་དེ་ཚོ་ཡོད། དེ་བྱས་འོང་དུས་དེ་ནི་དེ་ཚོ་རིགས་ཚང་མ་དེ་ཤིང་སྨན་གྱི་ཁོངས་གཏོགས་འདྲ་ཅིག་བྱས། ཨ་ནི་སྔོ་ལྡུམ་ཟེར་མི་དེ་ད་ལོ་ཡར་སྐྱེས་ཡོང་པ་དེ་དེ་ནི་སྐམ་ནས་དེ་བྱས་འགྲོ་དུས་ཡང་ལོ་རྗེས་མ་ནང་ནས་ཡང་བསྐྱར་ཡར་སྐྱེས་ཡོང་བ་དེའི་སྤྲད་པ་དེ་སྔོ་ལྡུམ་ཡིན་པ། ད་ཤིང་སྨན་དང་སྔོ་ལྡུམ་གཉིས་བར་ལ་དབྱེ་བ་དེ་འདྲའི་འདྲ་ཅིག་ཡོང་གི་འདུག་འདོད། ང་ཚོ་ད་ལྟ་ད་སྔོ་དང་ལྡུམ་བུ་ཐང་སྨན་སོགས་དབྱེ་བ་འབྱེད་སྟངས་ཀྱི་ཐད་ལ་དེ་ནི་མཁས་པའི་བཞེད་པ་མི་འདྲ་བ་འདི་འདྲ་ཡོང་གི་འདུག་སྟེ། འདིའི་སྐབས་སུ་ལ་དེ་ནི་ད་འདི་འདྲ་བྱས་ཡོད། དེ་ཡང་རྩི་ཤིང་རིགས་ཀྱི་སྨན་རིགས་ངོས་འཛིན་དང་དབྱེ་འབྱེད་བྱེད་པའི་སྐབས་སུ་སྤྱིར་སྨན་གྱི་འཁྲུངས་དཔེ་དང་སྔོ་འབུམ། རྟོགས་བརྗོད་སོགས་བསྟན་བཅོས་ཀྱི་དགོངས་པ་དང་། ཁྱད་པར་དུ་བྱང་པ་མིའི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པའི་སྔོ་འབུམ་སྨན་གྱི་གཏེར་མཛོད་ཀྱི་དགོངས་པ་ཁོང་དུ་ཆུད་པ་ཞིག་བྱུང་བའི་ཁར། དེང་རབས་རྩི་ཤིང་རིག་པའི་གཞི་རྩའི་ཤེས་བྱ་ཕྱོགས་ཙམ་ཞིག་མ་ཤེས་ན་མི་རུང་བས། འདིར་ཡང་གནའ་དེང་ཟུང་འབྲེལ་གྱི་ཐབས་ལ་བརྟེན་ནས་ངོ་སྤྲོད་བྱས་ཡོད་པས་ཞིབ་གཟིགས་གནང་བར་ཞུ། འདི་ད་ལྟ་རྩི་ཤིང་སྨན་གྱི་དེ་སློབ་ཁྲིད་དེ་གི་ད་སྤྱི་བཤད་འདྲ་ཅིག་དེ་འདྲ་ཅིག་ཡིན། ད་ནི་ད་བྱང་པ་མིའི་ཉི་མས་མཛད་པའི་སྔོ་འབུམ་སྨན་གྱི་གཏེར་མཛོད་དེ་ད་ལྟ་སྔོན་མ་ཡིན་ན་ད་ལྟའི་དཔེ་རྒྱུན་ཤིན་ཏུ་དཀོན་པོ་རེད། ཧ་ལམ་ཟེར་ན་དེ་ནི་དེ་མ་རིན་པོ་ཆེ་གིས་ད་དེའི་ནང་ནས་ལུང་དྲངས་བཞག་པ་དེ་འདྲ་མི་འདུག་དེ་ནི། ད་ལྟ་ད་དཔེ་ཆ་འབེལ་པོ་རེད། ཚང་མ་གིས་གཟིགས་ཀྱི་ཡོད་རེད། ད་སྨན་རྫས་ཅིག་ལྷག་པར་དུ་དེ་ནི་རྩི་ཤིང་གི་རིགས་སོགས་ངོས་འཛིན་བྱེད་པའི་གི་སྐབས་སུ་ལ་དེའི་གི་ནང་དོན་དེ་ཅིག་གཟིགས་དེ་སོགས་ཅིག་ཤེས་པ་བྱེད་དགོས་གི། དེ་ད་དོན་དངོས་ཀྱི་ཐོག་ནས་བཤད་ན་སྨན་རྫས་ངོས་འཛིན་བྱེད་རྒྱུ་གི་ཐོག་ལ་རིག་པའི་གཞུང་ལུགས་འདྲ་པོ་ཅིག་དངོས་གནས་ཡིན་ན་དེ་ནི་དེ་འདྲ་ཅིག་འོང་། རྒྱུད་ནང་ལ་དེ་འདྲ་དེ་ནི་སྨན་ངོས་འཛིན་བྱེད་ཐབས་ཀྱི་སྐོར་ལ་ད་གསལ་པོ་ཁྱོན་ནས་ཡོད་ལེ་མ་རེད་བ། ཨ་ནི་སྨན་གྱི་མིང་དང་ད་རང་ནུས་འདྲ་མ་གཏོགས་དེ་ནི་ཡོད་ལེ་མ་རེད། དེ་བྱས་འོང་དུས་ད་ལྟ་ང་ཚོ་སྨན་དེ་ཚོ་ངོས་འཛིན་བྱེད་པའི་གི་སྐབས་སུ་ལ་དེའི་གི་དགོངས་པ་དེ་འདྲ་པོ་ཅིག་རྩ་བའི་གི་ཤེས་བྱ་དེ་ཚོ་དེ་ནི་ཤེས་དགོས་པ་དེ་འདྲ་ཅིག་རེད་དེ་ཤག་ཟེར། འོ་འདི་སྤྱི་བཤད་འདྲ་ཅིག་དེ་འདྲ་ཅིག་ཡིན། ད་འདིའི་ནང་གི་དེ་སྡེ་ཚན་བརྒྱད་བསྟན་པའི་ནང་གི་བཞི་པ་རྩི་སྨན་གྱི་སྡེ་ཚན་བསྟན་པ། ད་ནི་བཞི་པ་རྩི་སྨན་གྱི་སྡེ་ཚན་བསྟན་པ་ནི། རྩི་སྨན་ཞེས་པའི་ཐ་སྙད་འདི་སྐབས་འགར་སྨན་སྤྱི་ལ་འཇུག་པ་ཡོད་ཀྱང་། སྐབས་འདིར་སྨན་རིགས་ཁ་ཅིག་གི་སྡེ་ཚན་སྟོན་པར་བྱེད་པ་སྟེ། གཡུ་ཐོག་དགོངས་རྒྱན་ལས། ནད་འཇོམས་ཤིང་ལུས་ཟུངས་གསོ་བའི་རྩི་བཅུད་དང་ལྡན་པའི་སྨན་གྱི་རིགས་ཤིག་གི་མིང་སྟེ། དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་གསོ་རིག་སྐོར་གྱི་མིང་ཚིག་ཉིང་ཁུའི་དོན་གསལ་ལས། རྩི་སྨན་ནད་འཇོམས་ཟུངས་གསོ་བའི། དབང་རིལ་བྲག་ཞུན་ལྟ་བུའི་སྨན་ཞེས་དང་། སྤར་སྤུངས་དབོན་ཀརྨ་བསྟན་འཛིན་འཕྲིན་ལས་རབ་རྒྱས་ཀྱིས་མཛད་པའི་རྒྱུད་བཞིའི་དཀའ་འགྲེལ་ལས། རྩི་སྨན་ནི་ནད་གཞིལ་ཞིང་ཟུངས་སྐྱེད་པར་བྱེད་པའི་རྩི་བཅུད་ཀྱི་སྨན། ག་བུར་དང་ཛཱ་ཏི་ལྟ་བུའི་ཤིང་ལས་བྱུང་བའི་སྨན་དང་། དབང་རིལ་དང་དོམ་མཁྲིས་ལྟ་བུའི་སྲོག་ཆགས་ལས་བྱུང་བའི་སྨན། གུར་གུམ་ལྟ་བུའི་སྔོ་ལས་བྱུང་བའི་སྨན། བྲག་ཞུན་ལྟ་བུའི་རྡོ་ལས་བྱུང་བའི་སྨན་སོགས་ལྟ་བུ་ལ་ཟེར་ཞིང་། ཐམས་ཅད་རིགས་གཅིག་ཏུ་ནི་མ་ངེས་སོ། ཞེས་གསུངས་པ་ལྟར་རོ། ཞེས་གསུངས། ཞེས་གསུངས་པ་ལྟར་རོ། ཞེས་གསུངས། འདི་ཞེས་གསུངས་པ་ལྟར་རོ་ཡན་ཆོད་དེ། དེ་ནི་གཡུ་ཐོག་དགོངས་རྒྱན་ནང་གི་ལུང་རེད། ད་ཞེས་གསུངས་ཟེར་མི་དེ་གཡུ་ཐོག་དགོངས་རྒྱན་ནང་ལ་ཞེས་གསུངས་ཟེར། འདི་སོང་ང་ཚོ་དེ་ནི་ད་ལྟ་ཡིན་ཧའོ་ད་སོགས་ལ་སོགས་པ་ད་ལ་གཞན་ནས་ལུང་འདྲེན་པའི་སྐབས་སུ་འདི་འདྲ་ཞེ་བོ་མི་རྒྱག་དུས། དེ་ནི་ཁ་གསལ་པོ་འདྲ་མེད་ན། གཞན་གྱིས་གསུངས་པ་རེད་ད་སོ། ང་རང་གིས་བྲིས་བཞག་པ་རེད་ད་སོ། དེ་སོ་ཏོག་ཙམ་མཇལ་ཁག་པོ་འདྲ་ཅིག་དེ་འདྲ་འོང་འདུག་འདི་བྱས་དུས་ལུང་འདྲེན་པའི་གི་སྐབས་སུ་ལ་དེ་ནི་ལུང་འདྲེན་ས་གི་ཁུངས་དེ་མགོ་ལ་ཡོད་པ་བྱས། ཨ་ནི་ལུང་དེ་དྲངས་ཚར་བའི་རྗེས་སུ་ལ་ཞེས་གསུངས་ཟེར་མི་ད་དེ་འདྲ་ཅིག་མ་བྱས་པ་ཡིན་ན། དེ་ནི་ཕར་མཐུད་བཞག་ན་ལུང་ནང་གི་ཚིག་རེད་འདུག་སོ། ཨ་ནི་རྩོམ་པ་པོ་གི་སྐད་ཆ་རེད་འདུག་དེ་སོ་མི་བརྗེད་པ་དེ་འདྲ་འོང་གི། དེ་བྱས་དུས་རྗེས་མ་ཁྱེད་རྣམ་པ་རྩོམ་ཡིག་དང་དེ་འདྲ་འབྲི་བའི་གི་སྐབས་སུ་ལ་ཡང་དེ་འདྲ་དགོས་ཀྱི་འདུག་ད་ང་དེ་ད་ལྟ་གཞན་དག་གིས་བྲིས་བཞག་པ་དེ་འདྲ་མང་པོ་ལྟ་ཐུབ་ཀྱི་མི་འདུག་དེ་སློབ་མ་ཐམས་ཅད་ཀྱིས་དེ་འདྲ་ཁོ་ལིང་ཝེན་ཟེར་མི་དེ་འདྲ་བྲིས་འོང་བའི་སྐབས་སུ་ལ། དེ་ནི་ཁ་ཤས་དེ་སྔ་ང་གིས་ཅིག་འབྲི་སྟངས་སྐོར་དེ་ཚོ་ལ་ཏོག་ཙམ་སློབ་ཚན་ཁྲིད་དུས་ཅིག་བཤད་བསྡད་པ་དེ་ཚོ་ཧ་ལམ་དཔེ་གི་ཉོན་མྱོང་ས་མ་རེད་གོ་བསམ་བསམ་དེ་འདྲ་ཆགས་བསྡད་པ་ཡོང་གི་འདུག་འདི་ཚོ་ཅིག་དཔྱད་གཞི་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ང་ཚོ་དེ་ཤེས་བྱ་རྒྱ་ཆེན་པོ་མ་རེད་དེ། ལོ་མང་པོ་ཕྱིན་ཚར་བ་རེད་བ། ད་ཁྱོད་ཚོ་འདི་ན་བཞུགས་པ་ཐམས་ཅད་མི་གསུམ་ཙམ་ཅིག་གི་ལོ་དེ་ཚོ་བསྡོམས་བསྡོམས་བྱས་ན་ད་ང་གི་ལོ་གྲངས་ས་སླེབས་ཐུབ་པ་ཨེ་ཡོད་ན་བསམ་བསམ་རེད་བ། ཨ་ནི་དེ་བྱས་དུས་དེའི་རིང་ལ་དེ། ད་སློབ་སྦྱོང་ཟེར་བ་དེ་དེ་འདྲ་བྱས་ན་དེ་ནས་སློབ་ཚན་ཚོགས་ནས་ད་དཔེ་ཆ་ལྟ་ནས་དེ་འདྲ་བྱས་འདུག་རྒྱུ་གི་གོ་སྐབས་རྒྱ་ཆེན་པོ་མེད་ན་ཡང་དུས་ཚོད་རིང་པོ་གི་ཐོག་ལ་ཕར་གོམས་གཤིས་ཆགས་སོང་བ། འོ་དེ་འདྲ་རེད། དེ་བྱས་འོང་དུས་གོམས་གཤིས་བཟང་པོ་དེ་ཚོ་ཡིན་ན་དེ་ནས་སློབ་སྦྱོང་གི་འབྲས་བུ་རེད། ད་གོམས་གཤིས་ངན་པ་ཆགས་སོང་བ་དེ་ཚོ་ཅ་ལག་ཤོར་སོང་བ། འོ་དེ་འདྲ་རེད། དེ་བྱས་འོང་དུས་དེ་ནས་ཉམས་མྱོང་འདྲ་ཏོག་ཙམ་ཡོད་པ་དེ་ཚོ་ད་ཁྱོད་ཚོ་ལ་ཕར་བཤད། དེ་ཚོ་ཅིག་ཡིད་ལ་བཞག་དེ་འདྲ་བྱས་འགྲོ་རོགས་བྱས་བྱས་ན་ད་སློབ་ཚན་ཁྲིད་པའི་གི་ནུས་པ་འདྲ་དེ་དེ་འདྲ་བྱས་ནས་ཐོན་དགོས་འདུག་དེ་འདྲ་བྱས་ཡོང་དུས་དེ་ཚོ་ལུང་འདྲེན་པའི་སྐབས་སུ་ལ་ཡང་དེ་འདྲ་བྱེད་དགོས། ད་ནི་ད་ཞིབ་འཇུག་སློབ་མ་ཐམས་ཅད་ཟེར་ན་ད་ནི་ད་རྩོམ་ཡིག་རྐྱང་རྐྱང་གི་ད་མི་ཚེ་སྐྱེལ་དགོས་རེད། ད་ང་ཚོ་དེ་སློབ་ཚན་ཁྲིད་པའི་སྐབས་སུ་ལ་ན་རྩོམ་ཡིག་དགོས་ཀྱི་འདུག་དེ་ནས་དུས་དེབ་ཁག་ལ་ན་རྩོམ་ཡིག་སྤེལ་དགོས་ཀྱི་འདུག་ཨ་ནི་ད་མཐའ་མཇུག་གི་དེ་སྒེར་བདག་གཏོང་དུས་ནི་རྩོམ་ཡིག་དགོས་ཀྱི་འདུག་དེ་ནས་རྩོམ་ཡིག་རྐྱང་རྐྱང་དགོས་ཀྱི་རེད། ད་དེ་ཚོ་འབྲི་བའི་གི་སྐབས་སུ་ལ་དེའི་སྐོར་དེ་ཚོ་ཏོག་ཙམ་བསམ་གཞིག་གནང་ཐུབ་ན་ཡག་པོ་ཡོང་གི་འདུག་དེ་ཡང་རྩི་སྨན་གྱི་ཁོངས་སུ་བཞག་པའི་སྨན་གྱི་རྣམ་གྲངས་དང་རྩི་སྨན་ཞེས་པའི་ཐ་སྙད་ལ་གོ་བ་ལེན་ཚུལ། རྩི་སྨན་ཞེས་པའི་སྡེ་ཚན་ཞིག་ལོགས་སུ་དབྱེ་དགོས་མིན་སོགས་ལ་བཞེད་ཚུལ་འདྲ་མིན་མང་ཡང་། རྩི་སྨན་ཟེར་ཁ་ཁ་ལ་ཕྱེ་ཡོད་རེད་དེ། དཔེར་ན། གླ་རྩི་དང་གི་ཝང་དེ་སོགས་ནི་སྲོག་ཆགས་ཀྱི་སྨན་རེད། ཁོ་རང་སྲོག་ཆགས་ཀྱི་སྨན་ནང་ལ་མར་བཞག་ན་འགྲིག་གི་རེད་བ། ཨ་ནི། དེ་ཨ་རུ་བ་རུ་སྐྱུ་རུ་དེ་སོགས་ནི་ཤིང་སྨན་གྱི་མ་ཚོ་ད། ཛ་ཏི་དང་ལི་ཤི་སོགས་སྨན་དེ་སོགས་ནི་དེ་ནི་ང་ཚོ་ ཞིང་སྨན་སྔོ་སྨན་གྱི་སྡེ་རེད་དེ་ཁོ་རང་གི་ནང་ལ་མར་བཞག་ན་འགྲིག་རེད་བ། གསུང་མཁན་དེ་འདྲ་བྱུང་འདུག་སྟེ། ད་འདི་དེ་ནས་དྲི་མེད་བཤེས་སྤྲིང་གཙོ་བོ་བྱས་པ་འདི་སོགས་ཀྱི་ནང་ལ་དེ་ནས་རྩི་སྨན་གྱི་སྡེ་དེ་ལོགས་སུ་ཡོད་པ་བྱས་དེ་འདྲ་བྱས་ཡོང་དུས་དེའི་གི་དགོངས་པ་ལ་བསྟུན་ནས་དེ་འདྲ་བྱས་པ་ཡིན། ད་ལྟ་རྒྱ་མི་དེ་སོགས་ཀྱི་འདི། 现代成分结构ལ་བལྟས་ན་ཁོ་རང་分类དེ་དེ་འདྲ་བྱེད་དགོས་ཀྱི་རེད་མི་ཚོ། དེ་ནས་ཁོ་ཚོ་གི་专业གི་ད་学科ནང་དང་སླེབས་ཚར་དུས་ཧ་གོ་གི་མ་རེད་ཟེར། འོ་དེ་འདྲའི་ཆགས་ཆགས་འོང་གི། དེ་ནས་ང་ཚོས་ད་ག་རེ་བཟུང་དགོས་རེད་ཟེར་ན་སྨན་དེ་ངོས་དེ་སོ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 ་བཟུང་དགོས་རེད་དེ་སྡེ་ཚན་ཁོ་རང་སྒྲིག་རྒྱུ་དེ་དེ་ནས་སྔ་མ་གི་བསྟན་བཅོས་ཀྱི་སྡེ་ཚན་དེ་སྒྲིག་སྟངས་ནང་བཞིན་བྱེད་རྒྱུ་དེ་གལ་ཆེ་གི་འདུག་བསམ་བསམ་བྱས། ད་ང་རང་གི་འདི་སྒྲིག་པའི་སྐབས་སུ་ལ་ད་ངས་ད་རེས་གོང་དུ་ཞུས་པ་སྐབས་འདིར་དེ་ནས་དེ་འདྲ་བྱེད་ཀྱི་ཡོད། དེ་དུས་ང་ཚོ་ཐེངས་མ་གཅིག་ལ་དེ་ང་ཚོའི་སློབ་དེབ་བསྒྲིགས་པ་རེད། ང་ཚོའི་སློབ་གྲྭ་གི་སློབ་དེབ་བསྒྲིགས་ཡོང་དུས་ཨ་ནི་སློབ་དེབ་སྒྲིག་མཁན་ཐམས་ཅད་ལས་བགོས་བརྒྱབ་ད་ཤ་མོ་རེད་བ། ཨ་ནི་བཀོད་སྒྲིག་བྱས་ཡོང་དུས་ཁ་ཤས་ཀྱིས་矿物འགན་འཁུར། ཁ་ཤས་ཀྱིས植物འགན་འཁུར། ཁ་ཤས་ཀྱིས动物འགན་འཁུར། ད་དེ་འདྲ་ཅིག་བགོ་བཤའ་བརྒྱབ་སྟེ་བྱས་བྱས་ཏེ་སློབ་དེབ་ནང་ན་འགི་ཝང་དེ་རྦད་དེ་ཆད་སོང་། སློབ་དེབ་རྙིང་པ་དེ་ཚོ་ཉར་བསྡད་པ་ནི་ཁྱེད་རྣམ་པ་ཤེས་ཀྱི་རེད་བ། འགི་ཝང་སྲོག་ཆགས་ཀྱི་སྨན་ཁོངས་གཏོགས་ལ། དེ་རིང་དེ་རྩི་ཤིང་སྨན་སྒྲིག་མི་གི་དེ་ནི现代植物གི་ཁོ་རང་དེ་ཚོ་རྐྱང་རྐྱང་བསྒྲིགས་སོང་རེད་བ། ཨ་ནི་འགི་ཝང་དེ་སྲོག་ཆགས་ལས་བྱུང་བ་རེད། སྲོག་ཆགས་མེད་ན་སྒྲིག་རྒྱུ་རེད་དྲན་བཞག་ཡོད་ཀྱི་རེད། ཨ་ནི་སྲོག་ཆགས་ཀྱི་སྨན་སྒྲིག་མི་གི་ད་འགི་ཝང་རྩི་སྨན་ནང་ལ་ཡོད་རེད་བསམ་བསམ་བྱས་ད་འདྲ་ཅིག་ག་འདྲ་ཆགས་སོང་ལ། དེ་དུས་དེ་འདྲ་བྱས་ལྷག་སོང་པ་དེ་འདྲ་འོང་འདུག་འོ་དེ་བྱས་ཡོང་དུས་ད་ལྟ་འདིའི་ནང་ལ་ད་ནི་ད་དྲི་མེད་བཤེས་སྤྲིང་ལ་སོགས་པའི་དགོངས་པ་བྱས་ནས་རྩི་སྨན་ཞེས་པ་དེ་གང་ལྟར་སྡེ་ཚན་གཅིག་ལ་ཁ་ཁ་ལ་བཞག་དེ་འདྲ་བྱས་ནས་བསྒྲིགས་ཡོད་ཟེར། ད་ངས་དེ་ཁྱེད་རྣམ་པ་ལ་སྒྲིག་སྟངས་དེ་ཚོ་གཙོ་ཆེ་བ་གསལ་བཤད་ཞུ་དགོས་པ་འདི་རེད། དེ་ནི་སྨན་ངོས་འཛིན་དེ་ཚོ་ལ་ད་ཆ་གཅིག་པ་གཅིག་པ་འདྲ་པོ་རེད། འོ་དེ་བྱས་དུས་དེ་ནི་ད་རྩི་ཤིང་ཞེས་པ་གི་སྡེ་ཚན་དེ་ཁ་ཁ་ལ་བཞག་རྒྱུ་དེ་གཙོ་ཆེ་བ་ག་རེ་ཡིན་ཟེར་ན། ད་དེ་སྔར་གྱི་བསྟན་བཅོས་ཐམས་ཅད་ཀྱི་དགོངས་པ་ཡིན། ད་ག་པར། ད་ག་པར་འདི་ང་ཚོ་ད་ལྟ་རྒྱུད་ནས་སྤྱིར་བཏང་ག་པར་རིགས་གསུམ་གསུངས་པ་རེད། དེ་དེང་སང་ང་ཚོ་ད་སྨན་ལ་བེད་སྤྱོད་གཏོང་ཡ་དེའི་ནང་ལ་སྤྱིར་བཏང་རིགས་གསུམ་ཟེར་དགོས་ན་འདྲ། འདྲ་མི་འདྲ་དེ་འདྲའི་ཅིག་ཁོ་རང་དེང་དུས་ཀྱི་品种ཟེར་དགོས་ན། ད་འདྲ་གསུམ་དུ་ཚད་ཀྱི་མི་འདུག་ཁ་ཤས་ཅིག་ཐོན་འོང་འདུག་ད་དེ་བྱས་ཡོང་དུས་འདིའི་ནང་དུ་ན་ང་གི་རྒྱ་ཡིག་གི་མིང་དང་བཅས་པ་ད་འདྲ་བཞག་གི་ཡོད། འདི་ག་པར་དེ་ད་འདི་ད་ང་ཚོ་སྨན་རེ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 ་ད་ཞུས་ན་དུས་ཚོད་ཀྱི་ཆོད་ནི་ཚར་ས་མ་རེད། ད་ང་ཚོ་གཟའ་འཁོར་མང་པོ་ཅིག་ཡོད་མ་རེད་གོ་ཡང་། གཟའ་འཁོར་མང་པོ་ཕྱིན་ཚར་རེད། ད་སློབ་ཚན་ཕྱེད་ཀ་རྫོགས་ཚར་མེད་འགྲོ། ཚར་འགྲོ་རེད་བ། ཨ་ནི་དེ་བྱས་དུས་ད་ང་ཚོ་དེ་ཚོ་ག་ལེ་ཁྱེད་རྣམ་པ་དུས་ཚོད་ཡོད་དུས་གཟིགས་རྒྱུ་རེད། ད་ནི་ད་དུས་ཚོད་ཡོད་དུས་གཟིགས་རྒྱུ་ཟེར་དེ་ལྟ་བའི་གི་དུས་ཚོད་ཅིག་ཁ་ཁ་ལ་ཅིག་ཡོད་མ་རེད་དེ། ད་སྨན་དེ་ག་རེ་ཡིན་ན་བསམ་བསམ་ངོ་ཤེས་པ་འདྲ་ཅིག་དེ་འདྲའི་ལྟ་དགོས་པ་འདྲ། དེ་འདྲའི་བྱུང་ན་ད་འདི་ཚོ་ཏིག་སེ་ཏིག་སེ་ལྟ་ཐུབ་དགོས་གི། ད་ལྟ་ང་ཚོ་ད་འདི་དྲ་ཐོག་འདྲ་ལ་སོགས་པ་ལ་ཕར་ཚུར་ད་ཚོགས་པ་དེ་འདྲ་ནང་ལ་སྐད་ཆ་དྲི་སྐད་ཆ་བཤད་དེ་འདྲ་བྱས་ཡོང་རྒྱུ་ལ་ཕར་ཉོན་འདུག་དུས་ཁ་ཤས་ཀྱིས་འདི་ཚོ་ཁྱོན་ནས་དེབ་དེ་ཚོ་ལག་པ་ནང་ལ་ཐེབས་ནས་ཉོ་ཡ་རག་འོང་ས་མ་རེད། ཡང་ན་དེ་ནས་ཁྱོན་ནས་ལྟ་གི་ཡོད་ས་མ་རེད། མཐོང་ཆུང་བྱས་ཕར་བཞག་བཞག་ཡོད་ས་རེད། ཡང་ན་དེ་ལག་པ་ནང་ཐེབས་ནས་ཉོ་ཡ་རག་ཡོད་ས་མ་རེད། དེ་དེའི་ནང་ལ་གསལ་གསལ་དག་དག་དེ་འདྲ་བྲིས་ཡོད་དུས། ད་དུང་དེ་འདྲའི་སྐད་ཆ་དྲིས་ནས་དེ་འདྲ་བྱེད་མ་ཤེས་པའང་དེ་འདྲ་བྱས་འདུག་དེ་བྱས་དུས་ད་དེ་འདྲའི་གི་སྐབས་སུ་ལ་དེ་ནས་ཏོག་ཙམ་ཏོག་ཙམ་ལྟ་ཐུབ་ན། ད་རེས་ང་རང་གུས་པ་ཡོད་པ་དེ་ཚོ་ད་འདི་སྒྲིག་པའི་གི་སྐབས་སུ་ལ་དེ་ནས་དཀར་ཆག་དེ་ཚོ་འཚོལ་ཐབས་དེ་ཏོག་ཙམ་བདེ་བ་འདྲ་ཅིག་དེ་འདྲ་ཡོད། འདི་རྒྱུས་ཡོད་མི་ཐམས་ཅད་ཀྱིས་ད་ནི་ལམ་སང་ལམ་སང་ཁོ་རང་རྙེད་ཐུབ་པ་དེ་འདྲ་ཅིག་ད་དཀར་ཆག་དེ་ཚོ་གསལ་པོ་མེད་ན་ད་ནི་སྨན་དེ་འཚོལ་ཐབས་བདེ་པོ་ཁྱོན་ནས་ཡོང་མི་འདུག་ད་ལམ་སང་མ་རྙེད་པ་བྱས། ཨ་ནི་ལམ་སང་མ་རྙེད་དེ་བྱས་ཚར་ན་ད་ནི་དེ་རྦད་དེ་མགོ་ནས་མཇུག་མ་རེད་བར་དུ་བཙལ་འདུག་ཡག་གི་དུས་ཚོད་ཡོད་མ་རེད། ད་དེང་སང་མི་ཐམས་ཅད་དེ་ནི་ཤིན་ཏུ་ནས་ཀྱང་བྲེལ་བ་ཆེན་པོ་རེད། དུས་ཐོག་དུས་ཐོག་ལ་ལྟ་དགོས་དགོས་རེད། ད་ཡག་ཤོས་བྱུང་ན་དེ་ནི་གཟུགས་གཞིའི་ནང་ལོགས་ལ་དེ་ནི་ཡི་གེ་སུག་སོགས་བྱས་བཞག་དེ་ལམ་སང་དོན་ཡོང་མ་འོང་ན་ད་དེ་རྩེ་གྲ་རེད་བ། དེ་རེད་མི་ཚད་ད་དེབ་ལ་ལྟ་རྒྱུ་གི་གོ་སྐབས་དང་དེ་ནི་དེབ་ནང་ནས་ཡར་མར་བཙལ་རྒྱུ་གི་གོ་སྐབས་དེ་ཚོ་དེ་ནི་ཉུང་ཉུང་རེད། དེ་འདྲ་བྱས་ཚར་དུས་དེ་རེད་དེ་ད། དེ་འདྲ་ངོས་འཛིན་གྱི་སྐབས་སུ་འདི་ཚོ་ལ་ཏོག་ཙམ་ཏོག་ཙམ་གཟིགས་རོགས་གནང་ཟེར། ད་ག་བུར་དེ་སྔོན་མ་ཤིང་ལས་བྱུང་བ་རང་ཡིན་གསུངས་པ་རེད། དེ་བྱེད་དུས། ཤིང་གི་ཚི་བའམ་ཐང་ཆུ་ཡིན་གསུངས་པ་རེད། ད་ལྟ་ང་ཚོ་འདི་དངོས་སུ་དེ་འདྲ་བྱས་ཡོང་དུས་ཁོ་རང་ནི་རང་བཞིན་གྱི་ཐང་ཆུ་ག་བུར་ཁ་ཁ་ལ་བབས་བསྡད་པ་དེ་འདྲ་འོང་མི་འདུག་སྟེ། ད་དེ་མི་གི་རྦད་དེ་ག་བུར་དེ་ཚུར་བཏོན་ནས་དེ་འདྲ་བྱེད་དགོས་པ་ཅིག་ཡོང་གི་འདུག་དེ་ནས་ད་ལྟ་ང་ཚོ་ད་བེད་སྤྱོད་གཏོང་རྒྱུ་དེའི་ནང་ལོགས་ལ་ཁ་ཤས་ཤིང་རེད་ཤག་ཁ་ཤས་སྔོ་རེད་ཤག་དེ་འདྲ་གི་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད། ད་འདིའི་ནང་མ་ཚ་མཇུག་ཏུ་ན། གོང་གསལ་དེ་དག་གི་དབྱེ་བའི་རྒྱུ་མཚན་ཡང་ཕྱི་མ་རྒྱུད་ལས། དེ་རིགས་མང་དང་སྟག་གཟིག་ཤེལ་དང་གསུམ་མང་ནི། སེར་ལ་སྣ་རིང་མཉེན་ལ་ཡང་། ཡང་ན་དཀར་འཇམ་ཁ་བ་དགུང་པ་འདྲ། འཇམ་ལ་བསིལ་བའི་རླུང་ལྡན་ཚད་པ་སེར། སྟག་གཟིག་མདངས་སེར་སུར་མང་ཕོ་ཅོང་འདྲ། མང་བའི་རྩུབ་སེར་ཚ་བ་ཀུན་ལ་རྒྱུག་ཤེལ་ནི་དཀར་ལ་བསྐྲུན་ཏེ་འཁྱག་པ་འདྲ། ཤིན་ཏུ་བསིལ་བའི་རྗེས་ཚད་རྐྱང་པ་འཇོམས་ཞེས་དང་། འདི་རྒྱུད་ཀྱི་ནང་ལ་དེ་ནི་ག་བུར་རིགས་གསུམ་གྱི་དབྱེ་བ་དང་མཚན་ཉིད་དེ་ཚོ་ད་གསུངས་བཞག་པ་འདི་རེད། ད་རྒྱུད་ཀྱི་ནང་ནས་སྨན་ཚང་མ་ལ་དེ་འདྲ་པོ་འདྲ་ཅིག་མཚན་ཉིད་དེ་འདྲ་གསུངས་ཡོད་རོགས་བྱས་ཡོང་ན་ད་ལྟ་ང་ཚོ་དེ་ནི་དཔྱད་གཞི་བྱེད་དུས་ཡག་པོ་ཞེ་པོ་ཡོང་གི་འདུག་སྟེ། ད་ག་བུར་ཙམ་མ་གཏོགས་དེ་ནི་ཧ་ལམ་དེ་ནི་སྨན་གཞན་ལ་དེ་འདྲ་མཚན་ཉིད་དེ་ཚོ་ངོ་སྤྲོད་བྱས་བཞག་པ་ཡོད་མ་རེད། དེ་གཅིག་བྱས། ད་དྲི་མེད་བཤེས་སྤྲིང་ལས་ཤིང་ཚིག་མཁན་ཞེས་པ་ལས་བྱུང་བའི་ག་བུར་ནི་མང་ག་བུར་ཞེས་སེར་ལ་སྣ་རིང་མཉེན་པ་ཞིག་དང་། ཡང་ན་དཀར་ལ་འཇམ་པ་ཁ་བ་དགུང་པ་འདྲ་བ་ཞིག་དང་རིགས་གཉིས་འབྱུང་བ་དེ་བསིལ་བའི་ནང་གི་བསིལ་ཤས་ཆུང་བ་དང་། ཤིང་ཀན་ཛ་ཞེས་པ་ལས་བྱུང་བ་སྟག་གཟིག་ག་བུར་ཞེས་མདངས་སེར་ལ་སོར་མང་བ་ཅན་དེ་ནུས་པ་བསིལ་བའི་འབྲིང་པོ་དང་། ཤིང་བི་མ་ཞེས་པ་ལས་བྱུང་བ་ཤེལ་ག་བུར་ཞེས་ཤིན་ཏུ་དཀར་སྔོ་འཁྱག་པའི་དུམ་བུ་འདྲ་བ་བསིལ་བའི་བསིལ་བའོ་ཞེས་དང་། འདྲ་ཡིག་དུང་གི་མིག་ལས་དང་པོ། གསེར་གྱི་རྒྱལ་པོ་ག་བུར་ནི་མང་ག་བུར་ནི་ཁ་བ་དགུང་པ་འདྲ། སྟག་གཟིག་ག་བུར་འབྲི་མར་གཤགས་པ་འདྲ། ཤེལ་ག་བུར་ནི་གངས་དཀར་ཚར་པ་འདྲ། ཞེས་གསུངས་པ་བཅས་ཀྱིས་གསལ། ད་ཆོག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 ་ག་བུར་དེ་ཚོ་དེ་ནི་དབྱེ་བ་འབྱེད་སྟངས་དེ་ཚོ་དེའི་གི་ལུང་དེ་ཚོ་ལ་བརྟེན་ནས། ག་བུར་ཤེལ་ག་བུར་རེད། ད་སྟག་གཟིག་ག་བུར་རེད། མང་ག་བུར་རེད། འོ་དེ་འདྲ་ཅིག་དབྱེ་བ་འབྱེད་དགོས་པ་འདྲ་ཅིག་ཡོང་གི་འདུག་ད་སྔ་རབས་པ་འགའ་ཞིག་ གིས་ག་བུར་འདི་དག་ཙན་དན་གྱི་ཐང་ཆུ་ཡིན་གསུངས་པ་ནི་ནོར་བ་སྟེ་འབྱུང་ཁུངས་རྩད་མ་ཆོད་པའོ། འདི་ད་ལྟ་སྔ་མ་གི་མཁས་པ་ཆེན་པོ་དེ་ཚོ་གི་རྒྱུད་འགྲེལ་བྲིས་བཞག་པ་དེ་འདྲའི་ནང་ལ་དེ་ནི་ག་བུར་དེ་ཙན་དན་གྱི་ཐང་ཆུ་ཡིན་གསུངས་བཞག་པ་དེ་འདྲ་ཡོད། དེ་རྗེས་ཡོང་དུས་ཁྱེད་རྣམ་པ་རྗེས་མ་གཟིགས་ཀྱི་རེད། ཨོ། དེ་དུས་དགེ་རྒན་གྱིས་དེ་འདྲ་ཅིག་ཟེར་སོང་། ཨོ་དེ་དེ་ན་འདུག་བསམ་སོང་། དེ་འདྲ་ཅིག་ཧ་གོ་དགོས་ཀྱི་འདུག་དེ་མ་གཏོགས་ཡང་དེའི་དཔེ་ཆ་དེ་ཅིག་བལྟ་འོང་དུས་ཨོ། ཤེལ་སྒོང་ཤིང་ཕྲན་ད་དེ་ནི་རྒན་དགའ་བོ་གི་ཟེར་མི་དེ་རེད་མི་འདུག་བ། འདི་ག་བུར་དེ་ཙན་དན་གྱི་ཐང་ཆུ་རེད་འདུག་བ་བསམ་བསམ་ཅིག་ཆགས་ཀྱི་རེད་བ། དེ་ང་ཚོ་གོམས་པ་ལྟར་མ་སོང་ན་སྔ་ཕྱི་དེ་འདྲའི་བལྟ་འོང་སྐབས་སུ་ལ་དེ་ནི་དེ་འདྲའི་ཆགས་ཀྱི་རེད། འོ་དེ་འདྲའི་བྱས་དུས་དེ་ནི་ཙན་དན་གྱི་ཐང་ཆུ་རེད་མི་འདུག་ཟེར།